སློབ་ཚན་དགུ་པ། མགོ་ཅན། ར་མགོ་12། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། བཀླག་ཚུལ་གྱི་ཁྱད་པར། ར་མགོ་ལྕེ་རྩེ་བརྡར་ཏེ་བཀླག། བཀླག་པའི་ཚེ་ན་ལྕེ་བརྡར་བ་ལ་གཙོ་བོར་བསླབ་པར་བྱ་སྟེ། ར་ཀ་བཏགས་རྐ་ལྟ་བུ་ཟུར་ཕྱིན་ཏེ་ཀློག་མི་འདོད་པ་རྣམས་ཀྱིས་དང་པོར་ར་དང་ཀ་ཕྲལ་ཏེ་བཀླག་པ་ལ་བསླབ་པར་བྱ། ཐ་སྙད་བཀླག་པ། ཆ་ཞབས་ཀྱུ་ཆུ། ར་ཀ་བཏགས་རྐ། ཆུ་རྐ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བ། རྐུ་བ། ར་ཀ་བཏགས་རྐ་ན་རོ་རྐོ། ར་ག་བཏགས་རྒ། ཤ་ཞབས་ཀྱུ་རྒུ་ཤི། རྒ་ཤི། ར་ང་བཏགས་རྔ། མ། རྔ་མ། ར་ཇ་བཏགས་རྗ་འགྲེང་བུ་རྗེ། པ་ན་རོ་པོ། རྗེ་པོ། ར་ཉ་བཏགས་རྙ་ཞབས་ཀྱུ་རྙི། ར་ཏ་བཏགས་རྟ། ར་ད་བཏགས་རྡ་ན་རོ་རྡོ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ཆ་ཞབས་ཀྱུ་ཆུ། རྨ་ཆུ། ར་ཙ་བཏགས་རྩ། བ། རྩ་བ། ར་ཙ་བཏགས་རྩ་ཞབས་ཀྱུ་རྩི། བ། རྩི་བ། ར་ཛ་བཏགས་རྫ། ར་ཞབས་ཀྱུ་རི། རྫ་རི། ཚིག་ཐུང་བཀླག་པ། ར་ག་བཏགས་རྒ་འགྲེང་བུ་རྒེ། འ་ཞབས་ཀྱུ་འུ། ར་ཙ་བཏགས་རྩ་འགྲེང་བུ་རྩེ། སྒེའུ་རྩེ། ར་འགྲེང་བུ་རེ། འ་ཞབས་ཀྱུ་འུ། ར་ཙ་བཏགས་རྩ་ཞབས་ཀྱུ་རྩི། རེའུ་རྩི། ར་ང་བཏགས་རྔ་འགྲེང་བུ་རྔེ། འ་ཞབས་ཀྱུ་འུ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། རྔེའུ་རྐུ། བ། ཡ་ཞབས་ཀྱུ་ཡི། ར་ང་བཏགས་རྔ། མ། བ་ཡི་རྔ་མ། མ་ཞབས་ཀྱུ་མི། ཡ་ཞབས་ཀྱུ་ཡི། ར་ཇ་བཏགས་རྗ་འགྲེང་བུ་རྗེ། པ་ན་རོ་པོ། མི་ཡི་རྗེ་པོ། ར་ཙ་བཏགས་རྩ། ཆ་འགྲེང་བུ་ཆེ། བ། རྩ་ཆེ་བ། ཚིགས་བཅད་བཀླག་པ། ཆ་ཞབས་ཀྱུ་ཆུ། ལ། ཆ་ཞབས་ཀྱུ་ཆུ། ར་ཀ་བཏགས་རྐ། ར་ཀ་བཏགས་རྐ་ན་རོ་རྐོ། བ། འ་ཞབས་ཀྱུ་འི། མ་ཞབས་ཀྱུ་མི། ཆུ་ལ་ཆུ་རྐ་རྐོ་བའི་མི། ར་ཛ་བཏགས་རྫ། ར་ཞབས་ཀྱུ་རི། འ་ཞབས་ཀྱུ་འི། ར་ཙ་བཏགས་རྩ། ན། ས། ལ། ར་ག་བཏགས་རྒ་ཞབས་ཀྱུ་རྒུ། རྫ་རིའི་རྩ་ན་ས་ལ་སྒུ། ར་ཛ་བཏགས་རྫ་ཞབས་ཀྱུ་རྫི། བ་ན་རོ་བོ། འ་ཞབས་ཀྱུ་འི། ར་ཏ་བཏགས་རྟ། ཡ་ཞབས་ཀྱུ་ཡི། ར་ན་བཏགས་རྣ། བ། ར་ཙ་བཏགས་རྩ་འགྲེང་བུ་རྩེ། རྫི་བོའི་རྟ་ཡི་རྣ་བ་རྩེ། ར་ད་བཏགས་རྡ་ན་རོ་རྡོ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་འོ་ཟུར་ར། ཡ་ཞབས་ཀྱུ་ཡི། ར་ཙ་བཏགས་རྩ་འགྲེང་བུ་རྩེ། མ་ན་རོ་མོ། ར་ན་བཏགས་རྣ་ན་རོ་རྣོ། རྡོ་རྗེ་ར་ཡི་རྩེ་མོ་རྣོ། ལེགས་བཤད། བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགར་མི་འགྱུར་ཞིང་། རང་གི་ཡོན་ཏན་ལེགས་གནས་པ། སྐྱེ་བོ་དམ་པའི་མཚན་ཉིད་ཡིན།